བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདིས། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པར་བྱེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདིས། གསན་མཁན་གྲོགས་པོའི་སྙན་ལམ་དྲང་བར་བྱེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་མུ་མཐུད་ནས་དཔལ་འབྱོར་ལགས་ཀྱིས་བྲིས་པའི་བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པའི་ཞུ་འཕྲོས་རྣམས་སྙན་སྒྲོན་ཞུ་གི་ཡིན། སྐབས་དེར་མེ་བུན་གྱི་བསམ་པར། ཁྱོད་ནི། གནས་གོ་ས་གང་ཡང་མེད་ལ་མི་དྲག་ཙམ་ཞིག་ཀྱང་མ་ཡིན་ན་ཡང་། གསང་བ་ཆེན་མོའི་གསོལ་ཚིགས་སྐབས་སུ་སྐུ་ངོ་མདའ་དཔོན་གྱི་གྲོགས་པོ་ཡིན་པའི་སྤོབས་པས་འཕེར་ཤ་ག་ཚོད་བྱས་པ་མིན་ནམ། དེ་རིང་ང་ལ་རིག་རྒྱུའི་ཉི་མ་ཞིག་ཤར་བ་རེད། ཁྱོད་ཀྱིས་མེ་བུན་ཞེས་པ་དེ་གང་འདྲ་ཞིག་ཡིན་པ་ཧ་གོ་བ་བཟོས་ཆོག་བསམ་ནས། ཅུང་ཟད་ར་བཟི་བའི་སྙིང་སྟོབས་ཀྱིས་བསྐུལ་ཏེ་འདི་ལྟར་སྨྲས། དབང་རྒྱལ་ལགས། ལྷ་དང་བཅས་པའི་འགྲོ་བ་ཐམས་ཅད་ཀྱི་སྐྱབས་མགོན་མཚུངས་ཟླ་བྲལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་བླ་ན་མེད་པའི་ཐུགས་རྗེའི་བཀའ་དྲིན་གྱིས། བདག་ནི་རིམ་པ་ལྔ་པའི་མེ་བུན་གྱི་ལས་གནས་ཁུར་དུ་བཟོས་ཏེ། ད་བར་ལོ་ཇི་སྙེད་ཅིག་གི་རིང་དུ་བློ་དང་ནུས་པ། ཤེད་ཤུགས་གང་ཐོན་གྱི་སྒོ་ནས་གཞུང་ས་དགའ་ལྡན་ཕོ་བྲང་ལ་ཞབས་འདེགས་ལྷག་བསམ་རྣམ་དག་ཁོ་ན་བསྒྲུབས་པ་ལས། རང་གི་ཕུགས་སུ་གཞིགས་ནས། སྙིང་འཁོར་ལྟོས་བཅས་རྣམས་དགོངས་དོན་རྒྱབ་སྐྱོར་དང་། ཡིད་ལ་བརྣག་པ་གང་ཡིན་པར་ལྐོག་ཏུ་ཤུགས་ཀྱིས་མ་བྱིན་པའམ། ཡང་ན་གནོད་འཚེ་བྱས་པ་སོགས་མེད་པར། དྲང་ཚུགས་ཁོ་ན་བགྱིས་ཤིང་། ཡང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཆེན་པོར་འཚེ་བར་བྱེད་པའི་ཚིག་ཙམ་ཞིག་དང་། དེའི་ཐུགས་རྗེའི་དྲི་མར་འཚོ་བའི་ཆབ་རོལ་གྱི་འབངས་རྣམས་བདེ་བར་འཁོད་པ་ལ་གནོད་བྱེད་ཁྲིམས་འགལ་གྱི་ངན་སྤྱོད་མཐའ་དག་ལ་ནི་ཁྲིམས་ཀྱི་རལ་གྲིས་ཚར་གཅོད་པར་བྱེད་ལ། ཕྱིས་འབྱུང་ཡང་བསྟན་འགྲོ་ལ་ཚེ་གཅིག་ཁྲིམས་འགལ་ནག་ཅན་ཉེ་རིང་བ་རྣམས་རྒྱ་ཡན་དུ་བཏང་ན། བདག་ནི་ཁྲིམས་ཀྱི་ཁ་ལོ་བ་ཞིག་ཡིན་པས། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་གསུང་ཐུགས་བརྩེ་ཅན་རྣམས་ཀྱིས་བཀའ་ཆད་དྲག་པོས་ཚར་གཅོད་པར་གདོན་མི་ཟ་ཞིང་། གཞུང་ས་ཆེན་པོའི་བཀའ་ཁྲིམས་ཉམས་ཉེས་པར་གྱུར་ཏེ། བཟང་པོར་སྐྱེས་དང་ངན་པར་ཆད་པ་གཅོད་དགོས་པའི་ཤན་འབྱེད་ཙམ་ཡང་མི་འབྱུང་བའི་མཚམས་སུ། རྐུན་མ་དང་། ཇག་པ། ཁྲམ་པ་ལ་སོགས་པའི་སྐྱེ་བོ་ངན་པའི་ཚོགས་རྣམས་དུག་རྩྭ་བཞིན་དུ་འཕེལ་ཏེ། འབངས་ཀྱི་ལེགས་ཚོགས་ཐམས་ཅད་གཞོམ་པར་བྱེད། བརླག་པར་བྱེད། དེ་ལྟ་ན་ངེད་ཁྲིམས་ཀྱི་བྱེད་པོ་ཞིག་ཡིན་པས་ངན་སོང་དུ་མི་ལྷུང་བ་ག་ལ་སྲིད། ལྷག་དོན་དུ། བདུད་འདུལ་ནི། ད་ལན་ཐེངས་གཅིག་མ་ཡིན་པར་རྐུན་མ་ལང་ཤོར་གྱི་ནག་ཅན་ཉེ་རིང་ཞིག་ཡིན་པར་བརྟེན། བཙོན་གྲོལ་གཏོང་རྒྱུ་ལྟ་ཅི་སྨོས། སྐུ་གདུང་བརྒྱབ་སྟེ་ཆུ་ལ་གཡུགས་ཀྱང་ཆད་པ་ཆུང་དྲགས་པའི་ཉེས་ཅན་པ་ཞིག་ཡིན་ལ། དོ་བདག་བདུད་འདུལ་རང་ཉིད་ཙམ་དུ་མ་ཟད། ཁོ་པ་དང་ལས་ཐོག་ཡོད་མཁན་མང་པོ་ཞིག་ལ་ཡང་ཁྲིམས་ཀྱི་ཆད་པ་གཅོད་དགོས་པར་གོར་མ་ཆག་དེས་ན། དབང་རྒྱལ་ལགས་ཁྱེད་ཀྱིས་གྱོད་གཞི་འདི་ལ་ཐེ་གཏོགས་མ་གནང་ན་ལེགས་ཆ་ཆེ། ཞེས་ཅུང་ཟད་འཇིགས་སྐུལ་གྱི་རྣམ་པའི་ཐོག་ནས་བཤད་ཐོག་མིག་གཉིས་འབུར་ཚུགས་སུ་དབང་རྒྱལ་གྱི་གདོང་ལ་གཏད། དང་ཐོག་གུས་གུས་ཞུམ་ཞུམ་གྱི་ཚུལ་དང་ལྡན་པའི་དབང་རྒྱལ་ནི། མེ་བུན་གྱི་གཏམ་གླེང་དེ་རྣམས་ཐོས་ཟིན་པའི་རྗེས་སུ་འཇིགས་སྣང་གི་རྣམ་པ་སྤུ་ཙམ་མེད་པ་མ་ཟད། དེ་ལས་ལྡོག་སྟེ་མགོ་བོ་གཟེངས་སུ་བཏེགས་ཤིང་གདོང་པར་ཁྲོ་བའི་དམར་མདངས་རྒྱས་ཏེ་འདི་སྐད་དུ། སྐུ་ངོ་མེ་བུན་གྱིས་ད་ལྟ་གསུངས་པ་འདི་རྣམས། གལ་ཏེ་སྐུ་ངོ་ཁྱེད་ཉིད་དང་སྣ་རྩེ་ཤག་ལས་ཁུངས་ཆ་རྒྱུས་མེད་མཁན་གྲོང་གསེབ་པའི་ཨ་ཁུ་ཞིག་གིས་ཐོས་ན་ཕལ་ཆེར་འཇིགས་སྣང་སྐྱེ་མདོག་ཁ་པོ་རེད། འོན་ཀྱང་ང་ནི་བོད་ཁྲི་སྐོར་13བསྐོར་ཟིན་པའི་མི་ཞིག་ཡིན་ལ། སྐུ་དྲག་ལ་ཆ་མཚོན་ན། མཐོ་ས་གསང་བ་ནས་དམའ་ས་གྲོང་རྒྱུད་བར་ཧ་ལམ་མང་ཆེ་བ་ཆ་རྒྱུས་ཡོད། ལྷག་དོན་དུ་སྐུ་ངོ་མེ་བུན་ཁྱེད་ཀྱི་ཕྱག་ལས་གནང་ཕྱོགས་དང་སྣ་རྩེ་ཤག་གི་བཙོན་པ་མི་རེ་ངོ་རེ་ཅིའི་ཕྱིར་བཙོན་དུ་ཚུད་པ། ལ་ལའི་ཆད་པ་ཆག་ཡང་ཡོང་བའི་རྒྱུ་མཚན། ཡང་འགའ་རེ་བཙོན་གྲོལ་ཇི་ལྟར་ཐུབ་མིན་བཅས་ཞིབ་ཅིང་ཕྲ་བ་རྒྱུས་མངའ་ཡིན་མུས་ལ་བརྟེན། ད་ལན། བདུད་འདུལ་ཡང་བཙོན་གྲོལ་ཡོང་རྒྱུར་ཡིད་ཆེས་བརྟན་པོ་བཅངས་ཏེ་སྐྱབས་འཇུག་ཞུ་བར་ཡོང་བ་ལ། སྐུ་ངོ་མེ་བུན་གྱིས་དོན་གྱི་འབྲས་བུ་དབེན་པའི་གཏོང་ལེན་དེ་ལྟ་བུ་གནང་བའི་དགོས་པ་ཡེ་ནས་མ་མཆིས། གོ་ཐོས་ལ། སྐུ་ངོ་མེ་བུན་གྱིས་སྐྱིད་གྲོང་གཞིས་ཀ་དང་བདེ་ལྡན་གླིང་གཞིས་ཀ་གཉིས་བགོ་བཤའ་གི་ཁ་སྣོན་དུ་གསོལ་སྩལ་ཞུ་བའི་སྙན་ཞུ་ཞིག་ཕུལ་གནང་བ་ཡིན་པ་འདྲ། སྐུ་ངོ་ཁྱེད་ཀྱིས་དགོས་དོན་མེད་པའི་བཀའ་མོལ་སྟོང་པ་ཤ་སྟག་མ་གསུངས་པར། ང་གཉིས་གཅིག་བློ་གཅིག་བརྟེན་གྱིས་གྲོས་མོལ་ཡག་པོ་གནང་ན། ངས་སྐུ་ངོ་ཁྱེད་ལ་གཞིས་ཀ་དེ་གཉིས་ཕྱག་ཏུ་སོན་པར་ཕན་ཐོགས་ཆེ་བའི་ཕྱག་རྟགས་ཤིག་འབུལ་རྒྱུ་ཡོད། ཅེས་ཚོང་པ་གཉིས་ཕན་ཚུན་ཚོང་འགྲིག་པའི་སྐབས་དང་འདྲ་བར། དབང་རྒྱལ་གྱིས་མེ་བུན་གྱི་འགྲམ་དུ་ཚུར་བཅར་ཙམ་བྱས་ཏེ་ མིག་གཉིས་ཧྲིག་ཧྲིག་ཏུ་མེ་དཔོན་གྱི་གདོང་ལ་ལྟ་བཞིན་དུ་བཤད། མེ་དཔོན་གྱིས་དང་ཐོག་དབང་རྒྱལ་ཟིལ་གྱིས་གནོན་དགོས་བསམ་སྟེ། གཏམ་ཆེན་བཏང་བ་ཡིན་ན་ཡང་། བསམ་བརྗོད་ལས་འདས་པའི་གཏམ་ངན་དེ་རྣམས་ཐོས་རྗེས། རང་ཉིད་ཀྱིས་གཞན་གྱི་རྒྱུ་དངོས་སུག་ཏུ་ཟད་པའི་གནས་ཚུལ་རྣམས་དབང་རྒྱལ་གྱིས་ཤེས་པ་མིན་ནམ་སྙམ་སྟེ། ཞེད་སྣང་གིས་ཐོག་མའི་གཟི་རྔམ་ཡོངས་རྫོགས་ཤོར་ཏེ། གདོང་པ་ཡང་དམར་པོར་གྱུར་པ་དང་། མཇུག་ཏུ་ཕ་གཞིས་ཀྱི་སྐོར་ཐོས་སྐབས་ཡ་མཚན་དང་རེ་བ་གཉིས་དུས་གཅིག་ཏུ་སྐྱེས་ཏེ། འཛུམ་འཚེར་འཚེར་གྱི་སྒོ་ནས། དབང་རྒྱལ་ལགས། ངས་སྙན་ཞུ་ཕུལ་བ་ཁྱེད་ཀྱིས་ཇི་ལྟར་མཁྱེན་བྱུང་ངམ། ཞེས་དྲིས་པར། དབང་རྒྱལ་གྱིས་གད་མོ་དགོད་བཞིན་དུ། སྐུ་ངོ་མེ་དཔོན། དེའི་སྐོར་ལ་བཀའ་འདྲི་མང་པོ་གནང་དགོས་དོན་མེད། དེ་ལས་འདི་གཟིགས། ཏན་ཏན་ཐུགས་ཕན་གསོས་རེད། ཟེར་བཞིན་དུ་ཨམ་ཕྲག་ནས་གྲུ་རྫི་དམར་པོ་སྒྲིལ་སྒྲིལ་ཞིག་བཏོན་ཏེ་མེ་དཔོན་ལ་སྤྲད། མེ་དཔོན་ནི་རང་ཉིད་ལ་ཕ་གཞིས་ཁ་སྣོན་ཡོང་རྒྱུར་ཕན་ཐོགས་ཡོད་པའི་དངོས་པོ་དེ་ཅི་ཞིག་ཡིན་ནམ་བསམ་སྟེ་མགྱོགས་མྱུར་ལྟ་རྒྱུའི་དངངས་སྐྲག་གིས་བྲེལ་བ་འཚུབ་འཚུབ་ངང་གྲུ་རྫི་སྒྲིལ་སྒྲིལ་དེ་ཁ་བསྔོགས་པས། གསེར་ཤན་གྱི་སྐུད་པ་དུམ་བུ་གཅིག་ལ་བརྒྱུས་པའི་གཡུ་ཞིག་ཡོད་པ་མཐོང་། གཡུ་དེ་ནི་དམར་མདངས་དང་ལྡན་པའི་བོད་གཡུ་གྲུ་དམར་ཤིན་ཏུ་མཚར་བ་ཞིག་འདུག་ལ། ཧ་ཅང་མཐོང་མྱོང་མྱོང་ཞིག་ཀྱང་སྣང་བས། ཡང་ནས་ཡང་དུ་ཨ་ལོག་བརྒྱབ་སྟེ་བལྟས་པ་དང་། བསམ་བློ་བཏང་ཡང་གང་དུ་ཐུག་མིན་ཡེ་ནས་མ་དྲན། ཡིན་ཀྱང་དེའི་མཚར་མདངས་ལ་ཡིད་དབང་རབ་ཏུ་སོང་སྟེ་སྡོད་སྐབས། གློ་བུར་དུ་སྐུ་ངོ་གསང་བ་ཆེན་མོའི་བཞིན་རས་ལྷང་ངེར་ཡིད་ལ་འཆར་ཞིང་། གསང་བ་ཆེན་མོའི་གཏམ་བརྗོད་དེ། མེ་དཔོན། ངའི་བུ་འཇིགས་མེད་གྲགས་པའི་བླ་གཡུ་བྱེད་འོས་པའི་གཡུ་རྩེ་གྲ་ཞིག་ལག་ཏུ་སོན་པ་གནང་ཨ། ཁྱེད་ཀྱི་སྙན་ཞུ་དེའི་སྐོར་ལ་ངས་ཤུགས་བརྒྱབ་ཆོག་ཅེས་པའི་སྐད་སྒྲ་ལྷང་ལྷང་རྣ་བར་ཐོས་པ་དེ་ཡིད་ལ་འཆར་བས། གཡུ་དེ་ནི་ཇི་ལྟར་བྱས་ཀྱང་ལག་པ་ནས་གློད་འདོད་མ་བྱུང་ཞིང་། སྨིན་མ་ཡང་བསྡུས་ཏེ་ཡུད་ཙམ་ཞིག་བསམ་བློ་བཏང་རྗེས་འཛུམ་དམུལ་དམུལ་གྱིས། དབང་རྒྱལ་ལགས། བདུད་འདུལ་ནི་ཧ་ཅང་ངན་རེངས་ཀྱི་རྐུན་མ་ཞིག་ཡིན་པ་སྨོས་མེད་རེད། འོན་ཀྱང་ཁྱེད་ཀྱིས་ལན་གཅིག་གསུངས་པ་ལ་མིན་ཞུས་ན་ག་ནས་ཡོང་། བདུད་འདུལ་ནས་སྔ་འགྱོད་ཕྱི་སྡོམ་བྱས་ཏེ་ཕྱིན་ཆད་རྐུན་མ་མི་རྐུ་བའི་ཁག་ཐེག་ཅིག་འཛུགས་སུ་བཅུག་སྟེ་ཁོ་པ་བཙོན་གྲོལ་དུ་གཏོང་རྒྱུའི་བསམ་གཞིག་ཞུས་ཆོག་ཅེས་སྨྲས་ཏེ། ལག་པའི་ནང་གི་གཡུ་དེ་མིག་གི་མདུན་དུ་ཁུར་ཏེ་ཨ་ལོག་རྒྱག་གིན་དུ་ལྟ་བཞིན་བསྡད། མེ་དཔོན་གྱི་གཏམ་དེ་རྣམས་ཐོས་པ་དང་། གཡུ་དེས་ཡིད་དབང་རབ་ཏུ་འཕྲོག་པའི་ཚུལ་རྣམས་དབང་རྒྱལ་གྱིས་མཐོང་བའི་རྗེས་སུ་དགའ་སྣང་ཆེན་པོ་བྱུང་སྟེ། གདན་ཐོག་ནས་ཡར་ལངས་ཏེ། ཧེ་ཧེ་ཧེ། ཞེས་གད་མོ་དགོད་བཞིན་པར། སྐུ་ངོ་མེ་དཔོན་དངོས་འབྲེལ་སྐུ་ཡོན་ཆེན་པོ་རེད། དངོས་པོ་ཐུགས་ཉམས་ཆོས་ལུགས་ཁོ་ནའི་ཐོག་ནས་ཀྱང་ང་ཧ་ལས་སོ། ལུང་པར་མཐོང་རྒྱུ་མེད་པའི་གཡུ་འདི་ངའི་ཚོང་རོགས་དབང་འདུས་ཀྱིས་སྐུ་ངོ་ཁྱེད་ལ་ཐུགས་རྗེ་ལེགས་འབུལ་དུ་འབུལ་རྒྱུར་བསྐུར་བྱུང་བས་རྩིས་བཞེས་གནང་རོགས་གནང་། གཏམ་བརྒྱ་བཤད་པའི་སྙིང་པོ་དོན་དང་ཞོ་བརྒྱ་དཀྲོགས་པའི་སྙིང་པོ་མར་ཟེར་བ་ལྟར། ད་ལྟ་བཀའ་གནང་བ་རྣམས་འགྱུར་བ་མེད་པ་ཞིག་ཅི་ནས་ཀྱང་ཡོད་པ་ཞུ། ད་སྐུ་ངོ་མེ་དཔོན་ལ་བཞུགས་གདན་འཇགས་གོ། ཟེར་བཞིན་ཕྱག་འབུལ་ཞུས་ཏེ་འགྲོ་རྩིས་བྱས་ཀྱང་། མེ་དཔོན་གྱིས་དབང་རྒྱལ་ལ་མིག་ལྟ་ཙམ་ཡང་མ་བྱས་པར། ལེས་ལེས། ཐུགས་ཁྲལ་མ་གནང་། ད་འོ་ན་དབང་རྒྱལ་ལགས་ཁྱེད་རང་ཕེབས་ཨ། ཟེར་བ་ལས། དེ་ཙམ་གྱིས་དོ་སྣང་མ་བྱས་པར། མུ་མཐུད་ངོ་མཚར་ཅན་གྱི་གཡུ་དེ་གྲུ་རྫི་དམར་པོ་དེས་ཕྱིས་ཙམ་ཕྱིས་ཙམ་བྱེད་བཞིན་ཡར་ལངས། མཆོད་གཤོམ་མདུན་དུ་ཡོང་ནས་མཆོད་མེའི་དཀར་གསལ་གྱི་མདངས་ལ་སྐབས་རེ་གཡུ་དེ་རྒྱང་དུ་བཟུང་ནས་ལྟ་བ་དང་། ཡང་སྐབས་རེ་མིག་གི་མདུན་དུ་ཁུར་ནས་ལྟ་བ་སོགས་བྱེད་ཅིང་། གཡུའི་མཚར་མདངས་ལ་ཧ་ལས་ནས། ཨ་ཙི་ཙི། འདི་འདྲའི་གཡུ་མཚར་བ་ལ། འདི་འདྲའི་གཡུ་མཚར་བ་ལ། ཞེས་གཅིག་ལབ་རྒྱག་བཞིན་པའི་སྐབས་སུ། ལྕམ་ཆུང་གིས་འཛུམ་མདངས་སྟོན་བཞིན་བྲེལ་འཚུབ་ངང་གོམ་སྟབས་ཀྱང་སིག་སིག་བརྒྱབ་ནས་འགྲམ་དུ་ཡོང་སྟེ། དེ་རིང་སྐུ་ངོ་གི་ཞལ་མདངས་ལ་བལྟས་ན་ཕལ་ཆེར་ནོར་བུ་ཞིག་འབུལ་མཁན་བྱུང་བ་འདྲ། ང་ལ་སྟོན་པ་གནང་དང་། ཞེས་བཤད་པར་མེ་དཔོན་གྱིས། ལྕམ་ཆུང་ལགས་གཟིགས་དང་། དེ་རིང་ང་ལ་གདོན་འདྲེས་དངོས་གྲུབ་གནང་བྱུང་། གཡུ་འདི་འདྲས་ཁྱེད་ཀྱིས་གཟིགས་མྱོང་ཡོད་ཀྱི་མ་རེད། ཅེས་སྨྲས། ལྕམ་ཆུང་གིས་གཡུ་དེ་ལག་པར་བླངས་ནས་མེ་དཔོན་དང་འདྲ་བར་ཨ་ལོག་རྒྱག་བཞིན་པར། ངེད་ཀྱང་འདྲ་མིན་ནས་ལྟ་ཞིབ་ལེགས་པར་བྱས་པའི་རྗེས་སུ། གཡུ་དེ་དངོས་འབྲེལ་ཧ་ཅང་མཚར་པོ་འདུག་དབང་རྒྱལ་ལགས་ཀྱིས་བདུད་འདུལ་བཙོན་གྲོལ་ཞུས་པ་དེ་མགྱོགས་ཙམ་ཐག་གཅོད་གནང་ཨ། ཞེས་འདུན་པ་ཟབ་མོའི་རྣམ་འགྱུར་གྱིས་བཤད་པས། མེ་དཔོན་ཡ་མཚན་སྐྱེས་ཏེ། ལྕམ་ཆུང་ལགས། ཁྱེད་ཀྱིས་དབང་རྒྱལ་ལགས་ངོ་ཤེས་ཀྱི་ཡོད་དམ་ཞེས་དྲིས། ལྕམ་ཆུང་གིས། དབང་རྒྱལ་ལགས་ངོ་ཤེས་ཀྱི་མེད་ཀྱང་ངའི་མུ་ཏིག་སྤ་ཕྲུག་བདུན་གྱི་བྱུ་རུའི་དབར་ལ་བོད་གཡུ་འདི་ལྟ་བུ་ཞིག་གང་ན་ལྷ་ལྕམ་ཚོ་ཡང་ཡིད་སྨོན་སྐྱེ་དགོས་པ་ཞིག་ཡོང་ངེས་རེད། ཅེས་གཡུ་དེ་ཕྱིས་བཞིན་དུ་བཤད། གཡུ་དེའི་མཚར་སྡུག་ལ་ཧ་ལས་པའི་བསྔགས་བརྗོད་ཀྱི་གཏམ་གྲོས་ཤིག་ཐོས་པ་དང་། ལྕམ་ཆུང་གི་གདོང་ལ་བལྟས་ཏེ་འཛུམ་ཚིག་ཚིག་ངང་སྒུག་བཞིན་ཡོད་པའི་མེ་དཔོན་གྱི་གཏམ་དེ་ཐོས་མ་ཐག་ཏུ། ལྕམ་ཆུང་གིས་གཡུ་དེ་བདག་ཏུ་འཛིན་པར་དོགས་ཏེ། གདོང་གི་འཛུམ་མདངས་ནི་སྨུག་པ་ཡལ་བ་ལྟར་རི་མོར་བཀོད་པའི་མི་བཞིན་དུ་ཡུད་ཙམ་རིང་ཁ་ཡང་ཅུང་ཙམ་གདངས་ནས་ཧོན་འཐོར་ཏེ་ལུས། གང་ཙམ་སོང་ནས་སླར་ཡང་འཛུམ་ཚེར་ཚེར་གྱིས་ཚུར་ཡོང་སྟེ་ལག་པ་གཡོན་མས་ལྕམ་ཆུང་གི་དཔུང་པ་གཡས་གཡོན་ནས་ལྗིད་མགོ་བཏང་སྟེ། ལྕམ་ཆུང་ལགས། རྣམ་ཀུན་ང་ལ་དངོས་པོ་ལེགས་པ་གང་བྱུང་ན་ཡང་ཁྱེད་ལ་འབུལ་གྱི་ཡོད། ད་རེས་གཡུ་འདི་སྐུ་ངོ་ས་དབང་ཆེན་མོ་རུ་མ་འབུལ་ཐབས་མེད་ཡིན། རྗེས་སུ་ངས་གཡུ་འདི་ལས་ཡག་པ་ཞིག་ཁྱེད་ལ་འབུལ་ཆོག་ཅེས། ཧ་ལམ་གདོང་མ་འབྱར་ཙམ་བྱས་ཏེ་དཔལ་ལེས་བཤད། འོན་ཀྱང་ལྕམ་ཆུང་གིས་དཔུང་པ་གཉིས་དཀྲུག་ཙམ་བྱས་པ་དང་སྦྲགས། ལྡེམ་འགྱུར་ཞིག་བྱས་ཏེ། ཧ་ཧ། ཀ་བ་ལ་འཇག་མའི་ལྷན་པ་བརྒྱབ་ནས་ཁྱེད་རང་ལ་བརྩེ་དུང་ཆེ་བའི་ལྕམ་ཆུང་གི་སེམས་པ་ཕམ་དུ་བཅུག་རྩིས་ཡོད་པས། ལྷ་ལྕམ་སྐུ་ཞབས་ལ་ས་དབང་ཆེན་མོས་སེམས་ཁུར་གནང་གི་རེད། ཁྱེད་རང་སེམས་ཁྲལ་གནང་དགོས་མ་རེད། ཅེས་བླ་གཡུ་དང་འདྲ་ལ། མིག་སེར་དང་འདྲ་བའི་ལན་ཞིག་བརྒྱབ་པས། མེས་པོས་ནི་དེ་བས་བྲེལ་འཚུབ་ངང་ལག་པ་གཉིས་ཀྱིས་ལྕམ་ཆུང་གི་ལག་པ་ཡ་གཅིག་ནས་བཟུང་སྟེ། ལྕམ་ཆུང་ལགས། གཡུ་འདི་ལྷ་སྲས་ཀྱིས་བླ་གཡུ་བྱ་རྒྱུ་ཡིན་པ་ལས་ལྷ་ལྕམ་ལ་འབུལ་ཆེད་མ་ཡིན། སྐུ་ངོ་ས་དབང་ཆེན་མོ་མཉེས་པོ་བྱུང་ན་ང་ཚོའི་དོན་ཆེན་འགྲུབ་པ་རེད། གྲོང་སྐྱིད་གཞིས་ཀ་དང་བདེ་ལྡན་གླིང་གཞིས་ཀ་གཉིས་ང་ཚོར་བྱུང་ན་ལོ་རེ་འབྲུ་ཁལ་1000་ལྷག་ཙམ་དང་། མར་ཁལ་500་ལྷག་ཙམ་བབས་པ་རེད། ལོ་གཅིག་གི་ཡོང་འབབ་ཁོ་ནས་ཀྱང་ཁྱེད་རང་ལ་རྒྱན་ཆ་མང་པོ་ཉོ་ཐུབ་པར་བརྟེན། ད་རེས་ལྕམ་ཆུང་ལགས་ངའི་ཁ་ལ་གསན་དང་། ཞེས་འཛུམ་དམུལ་གྱིས་བཤད། སྐབས་དེར་ལྕམ་ཆུང་གིས་བསམ་བློ་ཞིག་བཏང་སྟེ། འོ་ན་སང་ཕོད་གཞིས་ཀའི་ཡོང་འབབ་ནས་ང་ལ་གསེར་གྱི་གའུ་ཆེ་བ་ཞིག་བཟོས་གནང་ཨ། ཞེས་གད་མོ་ཞིག་བགད་དེ་སྨྲས་པས། མེས་དཔོན་དགའ་སྣང་ཆེན་པོས་ཡིན་ད་ཡིན། ཡིན་ད་ཡིན། སང་ཕོད་ངའི་ལྕམ་ཆུང་ལགས་ཀྱི་རྒྱན་ཆ་ལྷ་ལྕམ་སྐུ་ཞབས་ལས་ཀྱང་རྫིག་པ་ཞིག་བཟོ་གཏན་ཡིན། ཧ་ཧ་ཧ། ཞེས་གད་མོ་ཞིག་དགོད་བཞིན་དུ་གཡུ་དེ་ལྕམ་ཆུང་གི་ལག་པ་ནས་མགྱོགས་མྱུར་བླངས་ཏེ་ཨམ་ཕྲག་ཏུ་བླུགས། ལེའུ་10་པ། སྙིང་གཏམ་ཤོད་པ། དུས་ཀྱི་འཁོར་ལོ་ནི་འགོག་ཏུ་མེད་པར་མདུན་སྐྱོད་བྱེད་པས་ན། གོ་མེད་ཚོར་མེད་ངང་ལོ་ཕྱེད་ཀྱི་དུས་ཚོད་ནི་རྨི་ལམ་བཞིན་དུ་འདས། སླར་ཡང་ཧོར་ཟླ་དང་པོའི་ཟླ་མཇུག་ཏུ་སླེབས་ཏེ་ཆོ་འཕྲུལ་སྨོན་ལམ་ཆེན་མོ་གྲོལ་གྲབས་ཡོད་པས། ལོ་གཅིག་ཐེངས་གཅིག་གི་འཛུམ་བརྒྱ་ཞལ་འཕེན་ཏེ། ཕོ་རྩལ་རྣམ་པ་དགུ་འགྲན་པ་དང་། ལོ་གཅིག་གི་གླིང་གའི་སྤྲོ་སྐྱིད་དུས་ཚིགས་དེ་ཉེ་བར་བཅར། ལྷ་སའི་གྲོང་མི་རྣམས་ནི་རང་རང་སོ་སོའི་འཁོས་བབ་ལ་གཞིགས་པའི་བཟའ་བཅའ་དང་ཆང་ལ་སོགས་པ་སྟ་གོན་བྱེད་པའི་ཉིན་མོ་དེར། ཨ་ཅག་གསལ་སྒྲོན་ལགས་ཀྱིས་ཟས་སྦྱོར་གྲབས་གཤོམ་བྱེད་པ་དང་དུས་མཚུངས་སུ། བུ་མོ་ཡེ་ཤེས་མཁའ་འགྲོ་ཡང་སྐབས་ཡིད་དུ་སྐྲ་བཀྲུ་རྩིས་བྱེད་བཞིན་ཡོད། ཁོང་གིས་ལུས་སྟོད་ཀྱི་ཆས་གོས་རྣམས་ཕུད་དེ་ཁྲིའུ་ཤིང་ཞིག་གི་ཐོག་ཏུ་བཞག་རང་ལུས་ཀྱི་གོ་ལག་གཅེར་བུར་ལུས་ཀྱང་འདོད་པའི་མྱོས་བུམ་རབ་ཏུ་རྒྱས་ཤིང་། ལྕེ་དབྱིབས་རིང་ལ་དཀར་ཞིང་འཇམ་པའི་དཔལ་གྱིས་ལྟ་བའི་ངོམས་པ་མེད་པའི་དགེ་མཚན་མངོན་པར་བྱེད། མཇིང་པ་ནས་འཕྱང་འཕྲུལ་དུ་དཔྱངས་ཤིང་། ཉི་འོད་ཀྱི་འོག་ཏུ་ཚ་མདངས་རབ་ཏུ་བཀྲ་བའི་བོད་ཡུལ་གྲུ་མར་ཡིད་དུ་འོང་བ་ཞིག་སྒེག་པའི་མཛེས་ཆོས་ཀྱིས་དཔའ་བའི་བྲང་ཁར་ལེགས་པར་བརྒྱན་ནས་ཡོད་པ་དེ་ཡང་ཕུད་དེ། སྟོད་གོས་རྣམས་ཀྱི་སྟེང་དུ་བཞག་སྐབས། དེར་དཔལ་ལྡན་གྱིས་སྟེགས་བུ་ཞིག་གི་ཐོག་ཏུ། རག་གི་ཁྲུས་གཞོང་སེར་པོ་ཆུ་དྲོད་འཇམ་གྱིས་བཀང་བ་ཞིག་དང་དག་རྫས་བཅས་ཁྲུས་ཀྱི་ཡོ་བྱད་མ་ལུས་པ་གྲ་སྒྲིག་བྱས་ཟིན། ཡེ་ཤེས་མཁའ་འགྲོ་ཁྲུས་ཀྱི་བྱ་བར་ཞུགས་པ་ན་དཔལ་ལྡན་གྱིས་སྒལ་པ་འཕུར་བ་དང་། ཟངས་དམར་ལས་གྲུབ་པའི་ཆུ་སྣོད་མཆུ་ཏོ་ཕྲ་ལ་རིང་བ་ཞིག་ནས་གཙང་བཤལ་གྱི་ཆུ་བླུགས་པ་སོགས་ཞབས་ཞུ་ལེགས་པར་བྱས། དེ་ནས་ཡེ་ཤེས་མཁའ་འགྲོས་ཨ་ཅོར་གྱི་སྐྲ་ཕྱིས་པ་སོགས་ཁྲུས་ཀྱི་བྱ་བ་ཟིན་པའི་མཚམས་སུ། སྟོད་གོས་ཀྱི་ཐོག་ཏུ་བཞག་པའི་ངོ་མཚར་ཅན་གྱི་གཡུ་དེ་ཡུད་ཙམ་ཞིག་དཔལ་ལྡན་ལ་འཇུ་རུ་བཅུག་སྟེ། ལུས་སྟོད་ཀྱི་ཆས་གོས་རྣམས་རིམ་པ་བཞིན་ལེགས་པར་གྱོན། དེ་རྗེས་དཔལ་ལྡན་གྱིས་ལག་ནས་གཡུ་དེ་ལེན་པར་བརྩམས་པའི་ཚེ། བསམ་ཡུལ་ལས་འདས་པ་ཞིག་ལ་དཔལ་ལྡན་ནི་སིག་སིག་འདར་བཞིན་པའི་སྙིམ་པའི་ནང་དུ་གཡུ་དེ་ཉར་ཏེ། མིག་གཉིས་ཅེ་རེར་ལྟ་ཞིང་། ངོ་གདོང་ནས་དེ་སྔ་མཐོང་མྱོང་མེད་པའི་ཡིད་སྐྱོ་སེམས་སྡུག་གི་རྣམ་འགྱུར་ཞིག་འགོག་མེད་དུ་ཐོན་བཞིན་ཡོད། ཚུལ་དེར་ཡེ་ཤེས་མཁའ་འགྲོ་ཡ་མཚན་ཆེན་པོ་སྐྱེས་ཏེ་འཁྲིས་སུ་བཅར་ནས་སེམས་ཁུར་ཆེན་པོས། དཔལ་ལྡན། རང་ནི་བློ་སྟོབས་དང་ལྡན་པའི་གཞོན་ནུ་ཞིག་ཡིན་པས་ད་བར་དེ་ལྟ་བུའི་སེམས་སྡུག་བྱེད་པ་ངས་མཐོང་མྱོང་མེད། དེ་རིང་ངའི་གཡུ་དེ་མཐོང་བ་དང་འདི་འདྲ་བྱེད་དགོས་དོན་གང་ཡིན། ག་རེ་བྱས་སོང་ཞེས་དྲིས་པར། དཔལ་ལྡན་ནི་དུས་ཡུན་གང་ཙམ་སོང་རྗེས་གཞི་ནས་མགོ་ཡར་བཀྱགས་ཏེ། མཆི་མས་ཁེངས་པའི་མིག་གཉིས་ཡེ་ཤེས་མཁའ་འགྲོའི་གདོང་ལ་གཏད་དེ་སྐྱོ་སྣང་ཆེན་པོས། མགྲིན་པ་གནོན་བཞིན་པར། ཡེ་ཤེས་མཁའ་འགྲོ་ལགས། གཡུ་དེ་དེ་རིང་ཁྱེད་ཀྱི་ཕྱག་ལ་ཡོད་པ་མཐོང་དུས་ང་ལ་ཡ་མཚན་གྱི་འཆར་སྒོ་ཙམ་ལས་འགྱོད་པ་ཏིལ་འབྲུ་ཙམ་མི་འདུག་འོན་ཀྱང་དེ་རིང་གཡུ་དེ་མཐོང་བ་དང་དེ་སྔའི་སྡུག་བསྔལ་མང་པོ་ཞིག་ཡིད་ལ་ལྷང་ལྷང་དུ་ཤར་ནས་མིག་ཆུ་དབང་མེད་དུ་ཤོར་གྱི་འདུག་ཅེས་ལྡབ་ལྡིབ་ཀྱིས་ངུད་མོ་འདེབས་པར་བྱས་པ་ན། ཡེ་ཤེས་མཁའ་འགྲོ་ནི་གཅིག་ནས་ དོགས་གནས་མ་བསམ་པ་དང་། གཉིས་ནས་དཔལ་ལྡན་གྱི་ཡིད་གདུང་བའི་སྨྲེ་སྔགས་དེ་དེ་འདོན་པ་ལ་སྙིང་རྗེའི་ཀློང་དུ་ཚུད་དེ། དཔལ་ལྡན། སེམས་སྡུག་མ་བྱེད། ངའི་གཡུ་འདིས་རང་ལ་སྡུག་བསྔལ་གྱི་དྲན་སྐུལ་ཡོང་དགོས་དོན་གང་ཡིན་པ་ང་ལ་ཤོད་དང་། གཡུ་འདི་དེ་སྔ་ཁྱོད་ཀྱིས་མཐོང་མྱོང་ཡོད་པས་ཟེར་ཞིང་། དེར་དཔལ་ལྡན་གྱིས། ཡེ་ཤེས་མཁའ་འགྲོ་ལགས། ཁྱེད་ནི་སེམས་པ་བཟང་ལ་གཡོ་ལས་མེད་པ་ཞིག་ཡིན་པས། འདི་རྣམས་ཐམས་ཅད་ཁྱེད་ཀྱི་བསམ་པའི་ཡུལ་དུ་ཡང་འཆར་མི་སྲིད། གཡུ་དེ་དང་ངའི་ཉམ་ང་བའི་ཁྱིམ་ཚང་ཧྲིལ་པོའི་སྡུག་བསྔལ་གཉིས་ཟུང་དུ་འབྲེལ་ནས་གནས་ཡོད། གཡུ་དེ་ནི་དང་ཐོག་ངའི་མེས་པོའི་དུས་སུ་སྟོད་མ་ཕམ་གཡུ་མཚོ་ནས་དངོས་གྲུབ་ཏུ་བྱུང་བ་ཞིག་རེད། མི་ཐོག་ཁ་ཤས་ཀྱི་རིང་ལ། མེས་པོ་རིམ་བྱོན་གྱིས་གཡུ་དེ་རང་གི་ལྷག་པར་བརྩེ་བའི་ཆུང་མར་སྤྲད་པ་དང་། ཕ་རྒས་ཏེ་བུ་འཚར་བའི་དུས་སུ་གཡུ་དེ་བུ་ལ་བྱིན། སླར་ཡང་བུ་ཡིས། འདི་དག་རང་གི་བརྩེ་བའི་བཤེས་གཉེན་ལ་སེམས་རྟེན་དུ་སྤྲད་པ་བཅས་མི་ཐོག་ནས་མི་ཐོག་བརྒྱུད་དེ་ངའི་ཕ་ཡི་དུས་སུ་སླེབས་སྐབས། ལྷོ་ཁ་བྲག་དཀར་རྫོང་དུ་སྐུ་ངོ་རྫོང་དཔོན་ཞེས་པའི་དཔོན་ངན་བརྣབ་སེམས་ཅན་ཞིག་སླེབས་པ་དེས། གཡུ་དེ་བཙན་འཕྲོག་བྱེད་ཆེད་དུ། ངའི་ཕ་མ་གཉིས་ལ་ཉེས་རྡུང་དང་མནར་གཅོད་ཚད་མེད་བཏང་བར་བརྟེན། ཡུལ་གྱར་དུ་མི་འབྲལ་ཀ་མེད་བྱུང་། སྐུ་ངོ་རྫོང་དཔོན་གྱིས་ཁོང་ཚོའི་རྗེས་འདེད་བཏང་མཁན་གཡོག་པོས། ང་ཡི་སོར་མོ་ཞིག་ཡོད་པ་དེ་བཟུང་ནས་བཙན་ཁྲིད་བྱས་ཏེ་དུས་ད་བར་དུ་གོ་རྒྱུ་ཐོས་རྒྱུ་མེད་པར་གྱུར་པ་དང་། ཕ་མ་གཉིས་སྡེ་དགེར་གཞིས་ཆགས་པའི་རྗེས་སུ་གཡུ་དེ་ཨ་མ་དམ་པ་དེའི་སྐྲ་གཙུག་ཏུ་སྤུད་ནས་ཡོད་མུས་ལ། ཨ་མ་ནད་གཞི་དྲག་པོས་མནར་ནས་མཐར་གཤིན་རྗེའི་འཆིང་ཞགས་ཀྱིས་དམ་པོར་བཅིངས་པའི་མཚམས་སུ། གཙུག་གཡུ་དེ་ཨ་ཕ་ཕུན་ཚོགས་འདས་པོ་དེའི་ལག་ཏུ་བླུགས་ཏེ། ང་གཉིས་ཀྱི་བུ་གཅིག་པུ་དཔལ་ལྡན་འདི་ཚེ་གང་སྐྱིད་པོ་ཡོང་བའི་ཆེད་དུ་ཁྱེད་ཀྱིས་བུ་འདི་ཁྲིད་དེ་ལྷ་སའི་ཇོ་བོ་མཇལ་བ་བྱས་ནས་གཙུག་གཡུ་འདི་ཇོ་བོ་རུ་འབུལ་རོགས་གྱིས། ཅེས་ཁ་ཆེམས་བཞག་ནས་གྲོངས། བདག་གི་ཨ་ཕ་འདས་པོ་དེ། ལུས་ལ་གློ་བུར་དུ་དོས་དྲག་གི་སྙིང་ནད་ཡོད་བཞིན་དུ་དཀའ་བ་བརྒྱ་ཕྲག་སྤྱད་དེ། ང་རང་ཁྲིད་ནས་ལྷ་སར་འབྱོར། གཙུག་གཡུ་དེ་ཇོ་བོ་རིན་པོ་ཆེར་འབུལ་ཐུབ་ཙམ་བྱུང་ཡང་། ལམ་བུར་འགྲངས་ཆད་ལྟོགས་ཆད་ངང་དཀའ་ལས་ཚད་མེད་ཀྱིས་མནར་བར་བརྟེན་མི་རིང་བར་ཚེ་ལས་འདས་པ་ཁྱེད་ཀྱིས་མཁྱེན་གསལ་རེད། ཡེ་ཤེས་མཁའ་འགྲོ་ལགས། ཁྱེད་ཀྱིས་དགོངས་པ་ཞིག་བཞེས་ལ། གཡུ་དེ་མཐོང་དུས་ང་སེམས་པ་མི་སྐྱོ་བ་ག་ལ་སྲིད། གཡུ་དེ་ནི་ང་དང་ངའི་ཉམ་ང་བའི་ཁྱིམ་ཚང་གི་ལས་དབང་གཉིས་ཟུང་དུ་འབྲེལ་ནས་ཡོད་པ་ཞིག་ཡིན་པས། ཁྱེད་ཀྱིས་གཡུ་དེ་ལ་བདག་གཅེས་དང་སྲུང་སྐྱོབ་ཡག་པོ་གནང་རོགས་ཞེས་བཤད་ནས། གཡུ་དེ་ཡེ་ཤེས་མཁའ་འགྲོའི་ལག་ཏུ་སྤྲད། དཔལ་ལྡན་གྱི་ཁྱིམ་ཚང་དེའི་ཡ་ང་བའི་ལོ་རྒྱུས་རྣམས་ཐོས་རྗེས། ཡེ་ཤེས་མཁའ་འགྲོ་སེམས་པ་རབ་ཏུ་སྐྱོ་ཞིང་། ལག་པར་ཡོད་པའི་གཡུ་ནི་ཁྲག་དང་མིག་ཆུས་ཚོས་པའི་གཡུ་ཁྱད་པར་ཅན་ཞིག་ཡིན་པ་རྟོགས་ཏེ། མིག་གཉིས་མཆི་མས་ཁེངས་ཏེ་ཡིད་སྐྱོ་ཞིང་ཧོན་འཐོར་ནས་དཔལ་ལྡན་ལ་ལྟ་ཙམ་དང་གཡུ་དེ་ལ་ལྟ་ཙམ་བྱས་ནས་བསྡད། སླར་ཡང་དཔལ་ལྡན་གྱིས། ཡེ་ཤེས་མཁའ་འགྲོ་ལགས། གཡུ་འདི་ཁྱེད་ཀྱི་ཕྱག་ནས་མཐོང་ཡོང་བསམ་པ་ཉལ་བའི་གཉིད་ལམ་ལ་ཡང་མེད། འདི་ཁྱེད་ཀྱི་ཕྱག་ཏུ་སླེབས་པ་དེ་ཡང་ཤིན་ཏུ་ནས་ཡ་མཚན་བྱེད་དགོས་པའི་དོན་ཞིག་ཡིན་པས། གཡུ་འདི་ཁྱེད་ལ་ཇི་ལྟར་བྱུང་ཚུལ་ང་ལ་གསུང་རོགས་གནང་། ཞེས་ནན་གྱིས་ཞུ་བ་འཐེན་པས། ཡེ་ཤེས་མཁའ་འགྲོས། གཡུ་འདི་ངའི་མ་རེད་འདི། ཞེས། གནས་ཚུལ་རྣམས་ཇི་མ་ཇི་བཞིན་དུ་ཤོད་ཁར་གློ་བུར་དུ་སྐད་ཆའི་ཚིག་མཇུག་བཅད་དེ། དལ་བུར་མགོ་སྒུར་སྒུར་བྱས་ཏེ་བསམ་བློ་ཞིག་བཏང་ནས། དཔལ་ལྡན། རང་གི་ཁྱིམ་ཚང་གི་ཡ་ང་བའི་ལོ་རྒྱུས་རྣམས་གོ་དུས། ཁོ་མོའང་སེམས་པ་ཧ་ཅང་སྐྱོ་བ་མ་ཟད། དཔལ་ལྡན་རང་ལ་སྙིང་རྗེ་དང་གདུང་སེམས་ཆེན་པོ་སྐྱེ་བར་གྱུར་ལ། ནམ་རྒྱུན་བྱ་བ་གང་ཞིག་ཡིན་རུང་དཔལ་ལྡན་རང་ལ་གསང་བའི་རིགས་མེད་ཀྱང་། ད་ལྟ་འདིའི་འབྱུང་ཁུངས་སུ་ལ་ཡང་མི་ཤོད་རྒྱུའི་དམ་བཅའ་བཞག་ཟིན་པ་ཡིན་པས། དཔལ་ལྡན་རང་ང་ལ་བརྩེ་དུང་ཡོད་ན་ཁ་དན་ཚིག་ལ་མི་གནས་པ་སྟེ། དམ་པའི་སྤྱོད་ཚུལ་ལས་འགལ་བའི་ལོག་པའི་ལམ་དུ་ང་གཏོང་བར་མི་རིགས། འོན་ཀྱང་ཁྱེད་ཀྱིས་ཡིད་ཆེས་བྱེད་དགོས་པ་ཞིག་ལ། ཡིད་དུ་འོང་བའི་གཙུག་གཡུ་དེ་ནི། གཙུག་གཡུ་དེ་དང་ལས་དབང་ཡོངས་སུ་འབྲེལ་བའི་བདག་པོ་དེ་རང་ལ་དབང་དགོས་ངེས་ཤིག་ཡིན་ལ། ངེས་པར་དུ་དབང་གི་རེད། རང་གིས་ང་ལ་ཡིད་ཆེས་བྱེད་ཨ། སྐད་ཆ་མང་པོ་བཤད་ན་ང་སེམས་པ་སྐྱིད་པོ་མི་འདུག་ཅེས་བློ་ཐག་ཆོད་པོས་བཤད་དེ་གཟིམ་ཆུང་དུ་ལོག། གནས་ཚུལ་དེ་དག་ཐོས་རྗེས། དཔལ་ལྡན་གྱི་བསམ་པར། ཡེ་ཤེས་མཁའ་འགྲོ་ལགས་ཀྱིས་གཙུག་གཡུ་འདི་དངོས་འབྲེལ་གྱི་བདག་པོར་དབང་གི་རེད་ཅེས་བཤད་པ་དེ་ནི་ང་ལ་སེམས་གསོ་བཏང་བ་ཞིག་རང་རེད། གཙུག་གཡུ་དེ་ཡེ་ཤེས་མཁའ་འགྲོ་ལགས་ཀྱི་ཕྱག་ལ་གནས་ན་ང་ལ་འགྱོད་པ་སྤུ་ཙམ་མི་འདུག་ཀྱང་། ད་ལྟ་ཁོང་གིས་གཡུ་འདི་ངའི་མ་རེད་གསུང་གི་འདུག་པས། ཁོང་གི་མིན་ན་སུ་ཡི་ཡིན་ནམ། ངའི་ཨ་ཕ་འདས་པོས་དཀའ་སྡུག་ཚད་མེད་སྤྱད་ནས་ཇོ་བོ་རིན་པོ་ཆེར་ཕུལ་བའི་གཙུག་གཡུ་འདི་མི་གཞན་གྱི་ལག་ཏུ་ཇི་ལྟར་སླེབས་མིན་ངེས་པར་དུ་རྩད་གཅོད་བྱེད་དགོས་མ་ཟད། གཙུག་གཡུ་འདིའི་དོན་དུ་ངའི་ནང་མི་ཚང་མ་དམྱལ་བ་མི་ཡུལ་དུ་མྱོང་དགོས་བྱུང་བས། ཕ་མ་གཉིས་དང་སྲུ་མོའི་དགྲ་ཤ་ངེས་པར་དུ་ལེན་དགོས་ཀྱི་རེད། འོན་ཀྱང་ད་བར་སྐུ་ངོ་རྫོང་དཔོན་རྙེད་རྒྱུ་ཕར་བཞག་དྲི་མ་ཙམ་ཡང་མཐོང་རྒྱུ་མི་འདུག་པས། དགྲ་ངན་དེ་ཇི་ལྟར་བྱས་ནས་བཙལ་ན་དགའ་འམ། ད་བར་ངས་མཐོང་བའི་མི་དྲག་དེ་ཚོའི་ནང་ནས་ཤེས་བྱ་ཆེ་ཤོས་དང་ཡ་རབས་ཀྱི་སྤྱོད་ཚུལ་ལྡན་པའི་ཡིད་རྟོན་རུང་བའི་མི་དེ་ནི་སྐུ་ངོ་མདའ་དཔོན་ཁོ་ན་རེད་འདུག་སྐུ་དྲག་མང་ཆེ་བ་ཁོང་གིས་ངོ་ཤེས་པར་བརྟེན། ངའི་དགྲ་ནག་དེ་ཡང་ད་ལྟ་གང་དུ་ཡོད་པ་ཁོང་གིས་ཤེས་ངེས་རེད། ཨོ། ཏག་ཏག་རེད། ངས་སྐུ་ངོ་མདའ་དཔོན་ལ་སྔ་རྒྱུད་དང་ད་རྒྱུད་དང་ཡིད་རྟོན་པའི་སྐད་ཆ་ཚང་མ་བཤད་དེ། སྐུ་ངོ་རྫོང་དཔོན་ཞེས་པ་དེ་རྩད་གཅོད་བྱས་ན། མདའ་དཔོན་གྱིས་ང་ལ་སྙིང་རྗེ་བྱེད་པ་དང་སྦྲགས། མི་ངན་དེའི་ཉེས་སྤྱོད་ལ་རབ་ཏུ་ཁྲོས་ཏེ། ཁོ་པ་ཚར་གཅོད་བྱ་རྒྱུའི་དགོངས་པ་འཁོར་སྲིད། དེ་ལྟར་བྱུང་ན་ངས་དགྲ་ཤ་ལེན་རྒྱུར་རམ་འདེགས་ཡོང་ངེས་རེད་བསམ་པའི་གདེང་ཚོད་དང་རེ་བ་ཆེན་པོ་བྱུང་སྟེ། འཛུམ་མདངས་དང་བཅས་དབུགས་རིང་ཞིག་བཏང་། དེའི་གནངས་ཉིན་ཏེ་ཧོར་ཟླ་དང་པོའི་ཚེས་26ཉིན་གྱི་སྔ་དྲོ། ཨིནྡྲ་ནཱི་ལའི་མདོག་ལྟར་སྔོ་ཞིང་། སྤྲིན་པའི་གཡའ་ཙམ་ཡང་མེད་པར་མེ་ལོང་ལྟར་དྭངས་བའི་ནམ་མཁའི་ཤར་ཕྱོགས་ནས། ཉི་མས་འཛུམ་མདངས་ངོམ་བཞིན་ཤར་རིའི་རྩེ་མོར་འཕགས་མ་ཐག་ཏུ། ཚོང་དཔོན་དགྲ་ལྷ་དང་ཨ་ཅག་གསལ་སྒྲོན་ལགས། བུ་མོ་ཡེ་ཤེས་མཁའ་འགྲོ་གསུམ་གཟབ་མཆོར་ལེགས་པར་སྤྲས་ཏེ་སྔོན་དུ་འགྲོ་བ་དང་། དཔལ་ལྡན་གྱི་སྒལ་པར་འབོག་སྔོན་པོ་ཞིག་གི་ནང་དུ་ཞལ་ཏོག་དང་མར་ཟན་སོགས་ཁུར་ཞིང་། ལག་པ་གཉིས་ཀར་ཁ་ལག་གི་སྣོད་ཀུ་ཙི་ལྔ་བརྩེགས་རེ་ཁུར་ནས་ཁོང་ཚོའི་རྗེས་སུ་སྙེག་བཞིན་དུ། ལྷ་ཀླུ་དགའ་ཚལ་དུ་ཁ་གཏད་དེ་འགྲོ་མཁན། རྒྱན་གོས་གཟབ་མཆོར་སྤྲས་པའི་སྐྱེ་བོ་ཕོ་མོ་རྒན་གཞོན་སྣ་ཚོགས་ཆུ་བོའི་རྒྱུན་ལྟར་བར་མ་ཆད་པར་མདུན་དུ་སྐྱོད་བཞིན་ཡོད་པའི་མི་ཚོགས་ཀྱི་ཁྲོད་དུ་འདྲེས་ཏེ་སོང་བ་ན། གཡས་གཡོན་དུ་དཔུང་པ་མཉམ་གཤིབ་ཀྱིས་མདུན་དུ་མཉམ་སྐྱོད་བྱེད་མཁན་མང་ཆེ་བ་ནི་སྤྱི་ཚོགས་ཀྱི་གནས་བབ་དང་། ནང་གི་ཁུར་བབ་འདྲ་མིན་སྣ་ཚོགས་ཀྱི་ལྷ་སའི་གྲོང་མི་རྣམས་ཡིན་ཅིང་། ཁོང་ཚོ་ནི་དབྱར་དུས་སུ་འཛམ་གླིང་སྤྱི་བསང་དང་ཞོ་སྟོན། གླིང་ག་སོགས་ལ་སྤྲོ་སྐྱིད་གཏོང་བར་འགྲོ་རྒྱུ་ལ་རྣམ་ཀུན་ནས་དགའ་སྣང་ཤིན་ཏུ་ཆེ། དེ་རིང་ནི་གནའ་རབས་ཀྱི་ཆས་སུ་ཞུགས་པའི་ཡ་ཟོར་གྱི་རྟ་དམག་400་500ཙམ་ཞིག་གིས་རྟ་ཐོག་ནས་འཕོངས་རྩལ་འགྲན་པའི་རྫོང་རྒྱབ་ཞབས་འཕེན་ལ་འགྲོ་བ་ཡིན་པས། མི་རྣམས་ནི་སྤྲོ་སྣང་ཆེན་པོའི་ངང་མྱུར་སྟབས་ཀྱིས་གོམ་ཞེང་ཆེན་པོས་མདུན་དུ་བསྐྱོད་པར་བྱེད། ཉི་མ་གཅིག་གཉིས་ཀྱི་སྔོན་དུ་ལྷ་ས་ཁུལ་ལ་ཁ་བ་ཕྲན་བུ་བབས་པའི་རྐྱེན་གྱིས་ཞོགས་པ་ནས་ཧ་ཅང་ཁ་བསིལ་བས་གྲང་ལྷགས་རྒྱུན་ཆད་མེད་པར་བཏང་སྟབས། ལྟད་མོ་བ་རྣམས་ནི་པགས་རྩག་དང་པགས་ཞྭ་གྱོན་ཡོད་པ་དང་། ལ་ལ་ནི་ཁ་དཀྲིས་ཀྱིས་ཡོངས་སུ་བཏུམས་པར་བྱས་འདུག་འོན་ཀྱང་དེ་ཉིན་ནི་ལྟད་མོར་དགའ་བའི་མི་རྣམས་ཀྱི་འདོད་བློ་སྐོང་ཆེད་དུ་གནམ་གཤིས་ཀྱིས་ཆེད་མངགས་སེམས་ཁུར་བྱས་པ་བཞིན་དུ་སྔོ་བསངས་ཀྱི་ནམ་མཁའ་ནི་མེ་ལོང་བཞིན་དུ་དྭངས་བ་དང་། མཁའ་རླུང་ནི་མར་ཁུ་ཁེངས་ནས་གོང་བུར་གྱུར་པ་བཞིན་དུ་གཡོ་འགུལ་སྤུ་ཙམ་མེད་པར་གནས། ཁྲི་གདུགས་ཉི་མ་ནི་རབ་ཏུ་འབར་བའི་མེ་བོ་ཆེའི་གྲུ་གུ་ལྟར་བར་མ་ཆད་པར་ཚ་ངེས་སྦྱིན་པར་བྱེད། དེའི་ཐོག་མི་ཚོགས་ཆེ་ཞིང་གོམ་བགྲོད་ཀྱི་རྩོལ་བས་ཚ་དྲོད་རྒྱས་སྟབས། སྐྱེ་བོ་རྣམས་ཚ་གདུག་སེལ་ཆེད་དུ་པགས་རྩག་གི་ཕུ་ཐུང་ཡ་གཅིག་མ་ཕུད་ཀ་མེད་བྱུང་བ་དང་། བུད་མེད་རྣམས་ཀྱིས་དམ་པོར་དཀྲིས་པའི་ཁ་དཀྲིས་ཀྱང་ལྷུག་ཏུ་གཏོང་དགོས་བྱུང་། མི་རིང་བར་བྱེ་བྲག་གི་འགྲམ་དུ་འབྱོར་ཞིང་། དགུན་དུས་སུ་བྱེ་བྲག་ནང་དུ་ཆུ་མེད་པར་བརྟེན། མི་རྣམས་དེ་མ་ཐག་ཏུ་བྱེ་བྲག་གི་རྩེ་ཐོག་སླེབས། ནམ་དགུན་དུས་ཚོད་མང་ཆེ་བ་གྲོང་ཁྱེར་ནང་དུ་ཁང་པ་ནས་ཁང་པའི་དབར་ལ་ཕར་འགྲོ་ཚུར་འོང་ཁོ་ནས་དུས་འདའ་བར་བྱེད་པའི་གྲོང་མི་རྣམས་ནི། བྱེ་བྲག་གི་ཐོག་ཏུ་འཛེགས་མ་ཐག་ཏུ་རླུང་བསིལ་ཞིག་བརྒྱབ་ཡོང་བ་དང་ཆབས་ཅིག་ཡངས་ཤིང་རྒྱ་ཆེ་བའི་ལྕང་གླིང་དང་ཁྱོན་ཡངས་ཀྱི་འདམ་ར་མཐོང་བའི་སྐབས་སུ། སྣང་བ་བསིལ་སང་སང་དུ་གྱུར་པ་མ་ཟད། དབུགས་ཀྱི་རྔུབ་གཏོང་བདེ་ཞིང་ཡིད་ལ་སྤྲོ་བ་འཕེལ། མདུན་ཕྱོགས་སུ་བལྟས་པས་ཅུང་རིང་ཙམ་གྱི་ས་ལ་ལྗོན་ཤིང་གིས་བཏུམས་པའི་ལྷ་ཀླུའི་དགའ་ཚལ་ན་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་ཕོ་བྲང་དང་། དེའི་ཤར་ངོས་ན་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོའི་ཡབ་གཞིས་ལྷ་ཀླུའི་མ་སྒང་བཅས་ནི། ནག་རྩི་དང་སྐ་རགས་གསོལ་ནས་ཡུན་རིང་མ་སོང་བར་བརྟེན། རབ་ཏུ་འཕྲོས་པའི་ཉི་འོད་ཀྱི་འོག་ཏུ་ཁྲ་ལྷམ་མེར་སྣང་། དེའི་མདུན་དུ་རྫོང་རྒྱབ་ས་ཤུར་གཡས་གཡོན་ལ་ཁ་དོག་རྣམ་པར་བཀྲ་བའི་རས་གུར་མང་པོ་སྐྱ་ཆེ་གེ་རེ་ཕུབ་ཡོད་པ་དང་། སྔོན་ནས་འབྱོར་ཟིན་པའི་ལྟད་མོ་བའི་ཁྱུ་ཚོགས་ནི་སྲོག་ཆགས་གྲོག་མ་ཚང་སྤོ་བ་དང་འདྲ་བར་ཟང་ཟིང་དུ་འདུ་ལོང་གི་ངང་དུ་གནས། ལོ་གཅིག་ཐེངས་གཅིག་གི་ཕོ་རྩལ་འགྲན་པའི་ལྟད་མོ་ལྟ་རྒྱུར་རིངས་པའི་མི་རྣམས་ཀྱིས་སྣང་ཚུལ་དེ་མཐོང་བའི་སྐབས་སུ་སེམས་པར་བྲེལ་འཚབ་ལངས་ཏེ། ད་ལྟ་ཉིད་དུ་ས་དེར་འབྱོར་ན་ཅི་མ་རུང་སྙམ་པའི་བསམ་ཚུལ་དང་བཅས་མྱུར་བར་མདུན་དུ་བསྐྱོད། དེ་ནས་རིམ་བཞིན་རྫོང་རྒྱབ་ས་ཤུར་གྱི་འགྲམ་དུ་སླེབས་པ་ན། གསལ་སྒྲོན་ལགས་ཀྱིས་ཁོང་གི་སྤུན་མཆེད་ཡབ་གཞིས་ལྷ་ཀླུའི་ཕྱག་མཛོད་ལགས་ཀྱི་སར་པང་གདན་ལན་སྐྱེལ་བར་བཏང་བས། དེ་ནས་ཐབ་གཡོག་ཅིག་བཏང་བ་དེས་ཚོང་དཔོན་དགྲ་ལྷ་དང་བཅས་པའི་སྦྱིན་བདག་གསུམ་པོ་ས་ཤུར་དང་ཅུང་ཐག་ཉེ་བའི་ལྕང་གླིང་ཞིག་གི་ནང་དུ། སང་རས་ཀྱི་ཡོལ་བ་ཡིད་དུ་འོང་བ་བཏང་བའི་ནང་དུ་གདན་ལྕོག་དང་གོ་ཏི། མེ་ཕོར་སོགས་གྲ་སྒྲིག་ལེགས་པར་བྱས་འདུག་པ་དེར་གདན་དྲངས་ཏེ། གསོལ་ཇ་ཞལ་ཏོག་སོགས་ཕུལ་ནས་ཅུང་ངལ་གསོ་བར་བྱས། ཡུད་ཙམ་ཞིག་ནས་ལྟད་མོ་བ་རྣམས་ཟིང་ཟིང་ལོང་ལོང་བྱེད་ཅིང་། ཤར་ནས་ནུབ་ཏུ་བརྐྱངས་པའི་རྟ་པའི་རྒྱུག་ལམ་སྟེ། ཤུ་ཡུར་དང་འདྲ་བའི་ས་ཤུར་གྱི་ལྷོ་ངོས་ལ། བསྟར་ཆགས་སུ་བརྒྱབ་པའི་བཀའ་ཤག་གི་གུར་གྱིས་གཙོས་པའི་གུར་ཁང་ཁག་གི་ནང་དུ་འཚང་ཁ་ཤིག་ཤིག་གིས་ལྟ་བར་བྱེད། དེས་ན་ཚོང་དཔོན་དགྲ་ལྷ་དང་བཅས་པ་ཡང་གདན་ལས་ལངས་ཏེ་ལྟད་མོར་སོང་། སྐབས་དེར་བཀའ་ཤག་དང་གཞུང་ཞབས་རྣམས་ཀྱང་གདན་གྲལ་དུ་འཁོད་ཟིན་འདུག། མགོ་སྣམ་ཚོན་ཁྲས་བརྒྱན་པའི་ནོར་བུ་མིག་དམར་དང་ཁྱི་སྣ་སོགས་ཀྱིས་བཀྲ་ཤིས་པའི་རི་མོའི་འབབ་སྟེགས་སྣ་ཚོགས་ལྡན་ཞིང་། དཔངས་མཐོ་བའི་བཀའ་ཤག་གི་དབུ་གུར་ནང་དུ་གོས་ཆེན་ཚོན་ཁྲ་སེར་པོའི་གྱོན་གོས་དང་ཞྭ་མོ་འོག་སྒྱེར་སོགས་གྱོན་ནས་བརྗིད་ཉམས་སྟོན་པའི་གསང་བ་རྒན་གཞོན་ཚོ་ནི་བཞུགས་ཁྲིར་འཁོད། དེ་ནས་མི་རིང་བར་ས་ན་དེ་ཉིན་ཞར་འཕེན་དུ་སྒྱུ་རྩལ་འགྲན་མཁན་དཔུང་ཚོགས་ཀྱི་གཙོ་བོར་གྱུར་པ་ཡ་ཟོར་ཁྲི་པ་རྒན་གཞོན་གཉིས་ཀྱང་ཞྭ་མོ་འོག་སྒྱེར་དང་། སྟག་ཞུན་ཚོན་ཁྲའི་གྱོན་ཆས། ལྷམ་འཇའ་ཆེན་ཚད་ཀ་བཅས་གཟབ་མཆོར་གྱི་ཆས་གོས། གསང་བ་ལས་མོས་མི་དམའ་བ་སྤྲས་ཏེ། གཟི་རྔམ་འགྱིང་སྟབས་དང་བཅས་ཅུང་དམའ་བའི་གདན་ཁྲིར་འཁོད་ནས་འདུག། བཀའ་ཤག་གི་གུར་དང་མུ་འབྲེལ་བའི་ཀ་བའི་གཟུགས་ཀྱི་གུར་ཁང་སྟར་པ་ཞིག་གི་ནང་དུ། ཛ་སག་ཐའི་ཆི་རྣམས་སློང་གྲྭ་དང་། དེ་འོག་གཞུང་ཞབས་རྣམས་འབོལ་གདན་དང་སྐྱོང་གདན་བཅས་རང་གི་གོ་བབ་གདན་ཐོབ་དང་། བསླབ་པ་རྒན་གཞོན་ལྟར་རང་རང་སོ་སོའི་ལས་ཤག་ལས་བགོས་ཀྱིས་མཛེས་པར་བྱས་ཏེ་གྲལ་ལ་འཁོད་ཟིན་འདུག། དེ་ནི་རྫོང་རྒྱབ་ཞར་འཕེན་གྱི་སྒྱུ་རྩལ་འགྲན་པའི་ངོ་མཚར་ཆེ་བའི་ལྟད་མོ་དེ་འགོ་འཛུགས་གྲབས་ཡོད་པས། ལྟད་མོ་བ་རྣམས་ཀྱིས་མིག་ཧྲིག་ཧྲིག་བྱས་ཏེ་མཛད་སྒོའི་བཀོད་འདོམས་པའི་གནས་ཡུལ་བཀའ་ཤག་དབུ་གུར་ནང་དུ་བསྡད། ཡ་ཟོར་ཁྲི་པ་ཡར་ལངས་ཏེ་གུས་ཞབས་དང་བཅས་ཏེ་གསང་བ་རྒན་པའི་མདུན་དུ་སོང་སྟེ། དེ་རིང་སྒྱུ་རྩལ་དུ་ཞུགས་མཁན་རྟ་པ་རྣམས་ཀྱི་མིང་གཞུང་ཤོག་དྲིལ་ཞིག་ཕུལ་ནས་རང་གནས་སུ་ལོག། དེ་མ་ཐག་ཏུ་ཞོལ་པའི་སྙན་སྒྲོན་ཞིག་གིས། གསང་དབང་གི་མདུན་དུ་པུས་མོའི་ལྷ་ང་ས་ལ་བཙུགས་ཏེ་བཀའ་བསྒོས་ནས་བསྡད་པ་ན། གསང་དབང་གིས་འགྱིང་ཉམས་ཀྱི་ངང་ཤོག་དྲིལ་དེ་ག་ལེར་ཁ་ཕྱེ་སྟེ། ཉམས་འགྱུར་དང་ལྡན་པའི་སྒོ་ནས། གཡུལ་ལས་རྣམ་པར་རྒྱལ་བ་གཡས་རུ་དང་པོ། ཐེའུ་ཆེ་འོ་ཆེའི་སྡེ་དཔོན་དགའ་བཞི་བའི་རྟ་པ་20ཐམ་པ། ཞེས་སྒམ་བརླིང་གི་སྒོ་ནས་སྒྲོག་སྦྱང་བྱས། དེ་འདྲའི་སྙན་སྒྲོན་དེ་ཡར་ལངས་ནས་གུར་གྱི་ཕྱིར་ཐོན་ཏེ། ཧ་ལམ་ས་ཤུར་གྱི་ཕྱེད་ཙམ་དུ་སོང་ནས་མགྲིན་པ་གཟེངས་སུ་བཏེགས་ཏེ། གཡུལ་ལས་རྣམ་པར་རྒྱལ་བ་གཡས་རུ་དང་པོ། ཐེའུ་ཆེ་འོ་ཆུ། སྡེ་དཔོན་དགའ་བཞི་བའི་རྟ་པ་20ཐམ་པ་ཞེས་བརྒྱུད་བསྒྲགས་བྱས་པ་ན། ས་ཤུར་གྱི་ནུབ་འདིར། སྔོན་ཚུད་ནས་གྲ་སྒྲིག་ཨང་གསར་དུ་གནས་པའི་སྡེ་དཔོན་དགའ་བཞི་བའི་རྟ་པ་རྣམས། གསོན་སྒོ་ཞེས་པའི་འགོ་པས་སྣེ་ཁྲིད་དེ་གཏོང་རྒྱུག་བྱེད་འགོ་ཚུགས། གསན་མཁན་རྣམ་ཚོ། གོང་དུ་གསན་པ་དེ་ནི་དཔལ་འབྱོར་ལགས་ཀྱིས་བྲིས་པའི། བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པའི་ཞུ་སྒྲོས་རྣམས་རེད། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་བཞག་གི་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་དེ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་སྙན་སྒྲོན་ཞུ་མཁན་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།